ཡིན་པར་རྒྱུན་དུ་ནས་རྒྱབ་སྐྱོར་གནང་མཁན་མཉམ་ཞུགས་གནང་མཁན་ཨ་ནི་དེ་ཕེབས་བསྡད་མཁན་ལྷན་རྒྱས་ཚོ་གི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བྱུང་བ་ལ་ངོས་འཛིན་ཞུ་གི་ཡོད། དེ་དང་འབྲེལ་བའི་ཐོག་ནས་ང་ཚོའི་ལྷག་དཀར་ཚོགས་པ་གི་སྒྲིག་གཞི་དེ་ཡང་2016གི་མཚམས་ལ་ཡང་བོད་མི་མང་སྤྱི་འཐུས་ནང་ལོགས་ལ་ཡང་ཕུལ་ཡོད་པ་དང་། དེའི་སྐབས་ཀྱི་བཀའ་ཤག་ལ་ཡང་ཕུལ་ཡོད། དུ་བྱས་ནས་དེ་དང་འབྲེལ་བའི་ཐོག་ནས་དོན་ངན་དེ་ལ་ཡང་གལ་སྲིད་བསྐྱར་བཅོས་དང་འདི་འདྲའི་དགོས་ཀྱི་ཡོད་ན་ཚུར་ང་ཚོ་ལ་ཡང་ལམ་སྟོན་གནང་རོགས་བྱེད་ཞུས་པ་རེད། ཡིན་ནའང་དེ་འདྲའི་བསྐྱར་བཅོས་དགོས་ཡ་གི་གནས་སྟངས་ག་རེ་བྱུང་མ་སོང་། དེ་དེ་བཞིན་གྱི་མུ་མཐུད་བྱས་ད་ལྟ་བར་དུ་རྒྱུན་བསྐྱངས་པ་རེད། དེ་ནས་ང་ཚོའི་ལྷག་དཀར་གྱི་ལོ་10འི་ནང་ལོགས་ལ་ཡང་། ལས་རིམ་སྣ་མང་སྤེལ་ཡོད་རེད། ང་ཚོ་སྒོར་གཞས་འཁྲབ་པ་གཅིག་པོ་ཅིག་མ་རེད། དེ་སྔོན་སྔོན་མ་ང་ཚོས་དུས་ཆེན་ཁག་ངོ་སྤྲོད་ཞུ་ཡ་དང་། དཔེར་ན་ལྷ་བབས་དུས་ཆེན་རེད། ས་ག་ཟླ་བ་རེད། ལོ་གསར་རེད། ད་བོད་ཀྱི་ཨ་ནི་ཟླ་བ་རེ་ལ་དུས་ཆེན་ཁག་ག་རེ་ཡོད་པ་དེ་ངོ་སྤྲོད་ཞུ་ཡ་དང་། དེ་བཞིན་མི་སྣ་གྲགས་ཅན་སྐད་བཏང་བྱས་རྒྱལ་རབས་ལོ་རྒྱུས་ངོ་སྤྲོད་བྱེད་ཡ་དང་། བོད་ཀྱི་ཨ་ནི་དེབ་མི་འདྲ་བ་ངོ་སྤྲོད་བྱེད་ཡ། དེ་སྔའི་ལོ་ཁ་ཤས་སྔོན་ལ་ཡང་ཕྲུ་གུ་ཆུང་ཆུང་ལ་ང་ཚོས་བོད་ཡིག་བསླབས་ཡོད་པ་དང་། ད་དེ་དང་དེ་བཞིན་གྱི་སློབ་གྲྭ་མཐོ་རིམ་སློབ་གྲྭ་འགྲོ་བསྡད་པའི་གི་གཞོན་སྐྱེས་ཁ་ཤས་ལ་ཡང་ང་ཚོས་སྡིངས་ཆ་བསྐྲུན་བྱས་མི་མང་མདུན་ལ་ཡར་ལངས་བྱས་སྐད་ཆ་བཤད་ཡག་གི་གོ་སྐབས་བསྐྲུན་ཡོད་པ་དང་། དེ་བཞིན་བོད་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ནས་བོད་ཀྱི་རྩེད་རིགས་ཐག་པ་འཐེན་ཡ་རེད། ཐག་མཆོང་རེད། འུར་རྡོ་རེད། ད་ག་ནང་བཞིན་ཨ་ནི་བོད་ཀྱི་རྩམ་པ་གི་ངོ་སྤྲོད་དང་རྩམ་པ་དང་འབྲེལ་བའི་ཐོག་ནས་ཨ་ནི་ལས་རིམ་དེ་འདྲ་སྤེལ་བྱས་རྩམ་པ་པག་བརྫི་ཡ་ལ་མགྱོགས་གསུམ་བསྡུར་ཡ་རེད། ད་ག་ནང་བཞིན་བོད་ཀྱི་ཕྱུ་པ་གོན་ཡ་དང་དེ་འདྲ་ལ་ཡ་འགྲན་བསྡུར་གྱི་ཨ་ནི་རྔན་པ་སྤྲད་བྱས་འདུག་རྩེད་རིགས་དེ་འདྲའི་ལས་རིམ་མང་པོ་སྤེལ་ཡོད་རེད། བྱས་ཙང་། དེ་གས་དེ་ཚང་མ་ང་ཚོའི་ལྷག་དཀར་གྱི་༸གོང་ས་མཆོག་གི་སྐུ་ཡི་བླ་གཟའ་དང་འབྲེལ་བའི་ཐོག་ནས་གཙོ་བོ་རིག་གཞུང་སྲུང་བརྩི་ཞུ་གི་ཡོད་རེད། དེ་ནས་རིག་གཞུང་སྲུང་བརྩི་དེ་ང་ཚོའི་མི་རིགས་ཀྱི་སྲོག་དེ་ཨ་ནི་བོད་ཀྱི་རིག་གཞུང་ཡིན། རིག་གཞུང་གི་སྲོག་དེ་སྐད་དང་ཡི་གེ་ཡིན། གསུངས་པ་ནང་བཞིན། གཙོ་བོ་དེ་སྐད་དང་ཡི་གེ་རིག་གཞུང་འདི་གས་དེ་ཚང་མ་ང་ཚོའི་བོད་མི་རིགས་སྲུང་སྐྱོབ་བྱེད་ཡག་གི་ལས་རིམ་སྤེལ་གྱི་ཡོད་རེད། ཞུས་ཙང་ཨ་ནི་དེང་སང་ཉེ་བའི་ཆར་ལ་ཡ་ཕྱོགས་ཡོངས་ལ་ཡ་དེ་ནས་སྒོར་གཞས་འཁྲབ་ཡ་དེ་དར་ཁྱབ་ཆེ་རུ་འགྲོ་བའི་སྐབས་སུ། ང་ཚོས་དེ་ཡང་སྒོར་གཞས་ལ་ཡང་ཤུགས་ཆེར་བཏང་བྱས། སྒོར་གཞས་འདི་གི་བརྒྱུད་ནས་གཞོན་སྐྱེས་མང་པོ་ཞིག་དེ་མཉམ་འཛོམས་ཡོང་ཡ་དང་། ད་ག་ནང་བཞིན་ཨ་ནི་བོད་པ་དང་བོད་མིའི་བར་ལ་འབྲེལ་བ་ཆགས་ཡ་དང་། དེ་བཞིན་དེ་ནི་བོད་ཀྱི་གོན་པ་ཨ་ནི་གཅིག་གི་གཞས་སྣ་འཁྲབ་སྟོན་འདི་གས་དེ་ཚང་མ་གཅིག་གི་ཧང་སང་ཡ་གི་སྤུས་དག་པོ་ཡོང་གི་ཡོད་པ། དེ་འདྲའི་གི་ཐོག་ནས་ཨ་ནི་ལས་རིམ་སྤེལ་ཡོད་རེད། དེ་ནང་བཞིན་ང་ཚོའི་ལྷག་དཀར་ནང་ལོགས་ལ་ཡང་སྐུ་མགྲོན་མི་སྣ་དེ་སྔོན་ཡང་ཨ་ནི་མི་སྣ་མང་པོ་ཕེབས་ཡོད་རེད། ད་དེ་ནས་ངས་མང་པོ་ཅིག་ཞུས་མ་དགོས་བྱས། ད་མདོར་བསྡུས་འདྲ་བོ་བྱས་ན། ད་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་ཡང་ཕེབས་ཡོད་རེད། ད་ག་ནང་བཞིན་ཨ་ནི་ད་མདོ་ཁམས་དབུས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཡིན་པ་སྐབས་སུ་ཨ་ནི་དབུས་རྒྱུན་ལས་འཆམ་ར་དྲི་མེད་རྒྱལ་མཚན་ལགས་ཡང་ཕེབས། དེ་དང་དེ་བཞིན་གྱི་ཨ་ནི་དེ་སྔོན་སྔོན་མ་སྤྱི་འཐུས་ཡིན་བཞིན་པའི་སྐབས་དུ་ཤེལ་གླིང་ཟླ་སྒྲོན་ལགས་ཕེབས་ཡོད་རེད། ད་ག་ནང་བཞིན་འཇུ་ཆེན་དཀོན་མཆོག་ལགས། བསྟན་པ་ཡར་འཕེལ་ལགས། ཨ་ནི་ད་ག་ནང་བཞིན་ངག་དབང་ཐར་པ་ལགས། ད་ག་ནང་བཞིན་ང་རང་ཚོ་རང་བཙན་འཐབ་རྩོད་པ་འཇིགས་མེད་ཨོ་རྒྱན་ལགས། ཨ་ནི་རྒྱལ་གཅེས་པ་དོན་གྲུབ་ལྷ་དར་ལགས། འདུག་སེ་བྱས་བྱས་ད་མི་སྣ་མང་པོ་ཅིག་འདུག་སེ་ཕེབས་ཡོད་རེད། དེ་ནས་2009་10་གཡས་གཡོན་ལ་བོད་ནང་ལ་དམ་དྲག་འགྲོ་བའི་སྐབས་སུ་2008་ཀྱི་རྗེས་ལ་རྒྱ་གར་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གིས་ལྷག་དཀར་གྱི་ལས་འགུལ་སྤེལ་བ་རེད། དེ་ནས་ཡང་2010་11་གཡས་གཡོན་ལ་དེ་ཧ་ལམ་ཕར་ཉམས་འགྲོ་བ་གི་སྐབས་སུ་ནིའུ་ཡོག་ལ་ང་ཚོའི་མི་མང་ལྷག་དཀར་དེ་འགོ་བཙུགས་ནས་ད་ལྟ་བར་དུ་རྒྱུན་བསྐྱངས་བྱས། ད་དེང་སང་ཡང་ག་བ་ག་ས་ལ་ཡང་ལྷག་དཀར་ཅིག་དར་བསྡད་པ་ཅིག་རེད་ཤག་དེ་ཡིན་དུས་ང་ཚོའི་ནིའུ་ཡོག་མི་མང་ལྷག་དཀར་གྱིས་ག་རེ་འབོད་སྐུལ་ཞུ་གི་ཡོད་ཞུས་པ་ཡིན་ན། སྒོར་གཞས་དང་ལྷག་དཀར་གཉིས་དེ་ལོགས་ཀ་རེད། ལྷག་དཀར་དེ་གཟའ་ལྷག་པ་རང་ལ་སྲུང་བརྩི་ཞུ་དགོས་ཀྱི་ཡོད་རེད། གཟའ་ཉི་མ་དང་གཟའ་གང་བྱུང་མང་བྱུང་ལ་ལྷག་དཀར་ལབ་ཀྱི་མ་རེད། ལྷག་དཀར་དེ་གཟའ་ལྷག་པ་རང་ལ་སྲུང་བརྩི་བྱེད་དགོས་ཀྱི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོའི་གི་ལྷག་ ལྷག་དཀར་སྲུང་བརྩི་བྱེད་པའི་སྐབས་སུ་ངེས་པར་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་དགོས་ཡ་དེ་ང་ཚོས་ལྷག་དཀར་སྲུང་བརྩི་ཞུ་མཁན་ཚང་མ་ལ་ཡ་ས་གནས་ག་བ་ལ་ཡིན་ན་ང་ཚོས་འབོད་སྐུལ་ཞུ་གི་ཡོད། སྤྱིར་བཏང་ནས་ལྷག་དཀར་ལབ་དེ་ལྷག་དེ་རེས་གཟའ་ལྷག་པ་གི་ལྷག་དེ་རེད། གོང་ས་མཆོག་གི་སྐུ་ཡི་བླ་གཟའ་དེ་གཟའ་ལྷག་པ་ལ་འཁེལ་ཡོད་ཙང་ལྷག་ཨ་ནི་དཀར་དེ་ལས་དགེ་སྡིག་གཉིས་ཀྱི་ནང་ནས་དཀར་དེ་དཀར་པོ་ལ་བརྩིས་པའི་གི་དཀར་འདུག་འགྲེལ་བཤད་སྐྱོན་གྱི་ཡོད་རེད་བ། འདུག་བྱས་ནས་གང་ལྟར་ང་ཚོས་ལོ་ངོ་10་འདིའི་ནང་ལོགས་ལ་ཡ་ས་གནས་ད་ག་རང་གི་ནིའུ་ཡོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་ང་ཚོའི་ནིའུ་ཡོག་མི་མང་ལྷག་དཀར་ཚོགས་པ་ལ་ཡ་ཕྱག་རྟགས་གནང་ཡོད་རེད། ཁྱེད་རང་ཚོ་གི་རིག་གཞུང་གི་འཁྲབ་སྟོན་དང་རིག་གཞུང་བདག་ཉར་སྲུང་བརྩི་ཡག་པོ་བྱེད་ཀྱི་འདུག་ལབ་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་ལས་ཁུངས་ནས་ཕྱག་རྟགས་གནང་ཡོད་རེད། དེ་འདྲ་བོ་བྱས་ན་ང་ཚོ་ལྷག་དཀར་ཚོགས་པ་ལ་དངོས་གནས་གཏམ་བཟང་གི་གནས་ཚུལ་ཞིག་བྱུང་བ་རེད། དེ་དེ་བཞིན་གྱི་ད་ད་ལྟ་བར་དུ་ཡ། དེ་རིང་བར་དུ་ཡ། ད་ད་ལྟ་གོང་དུ་བློ་བཟང་ལགས་ཀྱིས་གསུངས་པ་ནང་བཞིན། ང་ཚོའི་ལྷག་དཀར་འདི་ནིའུ་ཡོག་ལྷག་དཀར་འདི་ད་ལྟ་བར་དུ་ཚགས་ཚུད་པོ་ཡོང་བསྡད་ཡ་དེ་གཙོ་བོ་དེ་ཕེབས་མཁན་རྒྱབ་སྐྱོར་གནང་མཁན་སྦྱིན་བདག་གནང་མཁན་འདི་གའི་ཚང་མ་གི་ནུས་པ་ལ་བརྟེན་ནས་འདུག་བྱུང་བ་ཅིག་རེད། འདི་ཡིན་དུས་ངས་དེ་རིང་སྐད་ཆ་རིང་པོ་བཤད་མ་དགོས་བྱས་ངོ་སྤྲོད་འདི་འདྲ་ཅིག་གི་སྒང་ནས་མཚམས་བཞག་བྱས། ཨ་ནི་དེ་ག་རེ་ཞུ་དགོས་རེད། ཕེབས་མཁན་དང་སྐུ་མགྲོན་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ལྷག་དཀར་བཟང་། འདི་ཕྱི་གཉིས་ཀྱི་སྐྱབས་གནས། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ནིའུ་ཡོག་ནིའུ་ཇར་སི་མི་མང་ལྷག་དཀར་ལ་ཕེབས་མཁན་དང་། ད་ག་ནང་བཞིན་གྱི་དམིགས་བསལ་གྱི་སྐུ་མགྲོན་ད་རེས་ཁྱད་དུ་འཕགས་པའི་བོད་མི་མང་གི་སྤྱི་འཐུས་དགེ་བཤེས་གོ་བློ་བཟང་ཕན་བདེ་ལགས་མཆོག་འདིར་དངོས་སུ་མི་མང་གི་མཉམ་དུ་ཞབས་སོར་འཁོད་པ་དང་། ད་ག་ནང་བཞིན་གྱི་ང་རང་ཚོ་མི་མང་ལྷག་དཀར་གྱི་རྒྱུན་ལས་རྣམ་པ། ད་ག་ནང་བཞིན་གྱི་མི་མང་ལྷག་དཀར་གྱི་ཐོག་ལ་དམིགས་བསལ་གྱི་མཐུན་འགྱུར་གནང་མཁན་གྱི་སྦྱིན་བདག་རྣམ་པ། ཨ་ནི་དུས་རྒྱུན་དུ་ལྷག་བསམ་ཅན་གྱི་མི་མང་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རིང་འདིར་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་མི་མང་ལྷག་དཀར་ལ་ཕེབས་མཁན་ཚང་མ་བསོད་ནམས་ཆེན་པོ་རེད་བསམ་དྲན་གྱི་འདུག་གང་ལ་ཞུས་པ་ཡིན་ན། སྤྱིར་བཏང་ནིའུ་ཡོག་ནིའུ་ཇར་སི་ཁུལ་ལ་མི་མང་ཁྲི་ལྷག་ཡོད་པ་རེད། ཡིན་པ་ཡིན་ནའི་ང་རང་ཚོ་བསོད་ནམས་ཀྱི་སྟོབས་ཀྱིས་ང་རང་ཚོ་དེ་མཉམ་འཛོམས་བྱེད་རྒྱུ་བྱུང་བ་དང་། ལྷག་དོན་དུ་ང་རང་ཚོ་ད་རིང་དེ་ཨ་ནི་སྐུ་ངོ་འདུག་བྱས་བྱས་ལྷག་དཀར་ལ་འདུག་ཆིབས་བསྒྱུར་གནང་བ་དེ་ལ་ང་རང་ཚང་མ་བསོད་ནམས་རེད་བསམ་དྲན་གྱི་འདུག་ད་ག་ནང་བཞིན་ཁོང་ལྟ་བུ་ཆ་མཚོན་པ་ནི་མི་མང་རང་གི་སྐུ་ཚབ་འོས་འདེམས་གནང་བཞག་པའི་གི་འཐུས་མི་ཞིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་སྐུ་ངལ་ལ་མ་འཛེམས་པར་མི་མང་དཀྱིལ་ལ་ཕེབས་བྱས། མི་མང་གི་དཀའ་ངལ་ག་རེ་འདུག་མི་མང་གི་གནས་སྟངས་ག་འདྲ་འདུག་འདུག་རྒྱུས་ལོན་གྱི་ཆེད་དུ་འདུག་ཕེབས་ཡོང་གི་ཡོད་རེད། ཞེ་དྲག་གི་གཟི་བརྗིད་ཆེན་པོ་རེད། ང་ཚོ་བསྔགས་བརྗོད་ཞུ་དགོས་རེད། རྗེས་སུ་ཡི་རང་ཞུ་དགོས་རེད། མི་མང་དང་མི་མང་གི་ང་རང་ཚོ་སྒྲིག་འཛུགས་བར་གྱི་ཨ་ནི་འབྲེལ་མཐུད་པ་ཆགས་ཀྱི་ཡོད་རེད། ཁོང་རྣམ་པ་ཚོ། འདི་ཡིན་དུས། དེ་དང་དེ་བཞིན་གྱི་འཐུས་མི་རྣམ་པ་ཚོ་ཡིན་པ་ཡིན་ནའི་དེ་འདྲའི་གནང་ཐུབ་པ་ཡིན་ན། ཞེ་དྲག་གི་དགེ་མཚན་ཆེན་པོ་ཡོད་རེད། གྲོས་ཚོགས་འཚོགས་པའི་སྐབས་ལ་ཡིན་ནའི་མི་མང་གི་གནས་ཚུལ་གསལ་པོ་ཞིག་ཞུ་ཡ་ཡོད་པ་དེ། དེ་གོ་སྐབས་བཟང་པོ་ཞིག་ཐོབ་ཀྱི་རེད། དེ་ཡིན་དུས་ག་ནས་ད་རིང་འདིར་ཕེབས་པ་དེ་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ལྷག་པར་ད་རིང་འདིར་2013ནས་འདུག་འགོ་བཙུགས་གནང་བ་ཡིན་པ་འདྲ། ཨ་ནི་ལྷག་དཀར་557འདུག་བྱས་བྱས་སྲུང་བརྩི་ཞུས་གནང་ཤག་སྤྱིར་བཏང་ཨང་གྲངས་འདི་སྟབས་བདེ་པོ་འདྲ་པོ་ཅིག་རེད། 557ཟེར་དུས་ག་ནས་ལས་སླ་པོ་འདྲ་པོ་ཅིག་ཡོད་རེད་དེ། ཉི་མ་དང་ལོ་དང་ཟླ་བ་འདུག་བརྩི་ཡོང་དུས་ག་ནས་སྐུ་ལས་ཀྱི་སྐྱོན་དགོས་དུས་ཁག་པོ་ཞེ་དྲག་ཡོད་རེད། གྲ་སྒྲིག་ཅིག་གནང་དགོས་རེད། འདི་གའི་ཚང་མས་ཀྱི་འགན་བཞེས་དགོས་ཀྱི་ཡོད་རེད། བདེ་འཇགས་ཀྱི་ཐོག་ལ་འགན་བཞེས་དགོས་ཀྱི་ཡོད་རེད། གྲ་སྒྲིག་ཞེ་པོ་ཅིག་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའི། སྐུ་ངལ་ལ་མ་འཛེམས་པ་བྱས་བྱས། སྤྱིར་བཏང་ལྷག་དཀར་སྲུང་བརྩི་ཞུ་མཁན་མང་པོ་ཞེ་དྲག་ཡོད་རེད། ཡོད་པ་ནང་ནས་མ་འདྲ་བ་ཅིག་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ཁུལ་གྱི་ལྷག་དཀར་ཚོགས་པ་གིས་ཨ་ནི་བྱེད་སྒོ་སྣ་ཚོགས་ཨ་ནི་ཐོག་མཐའ་བར་གསུམ་ནས་ཆ་ཚང་བ་འདྲ་པོ་ཅིག་ལྷག་དཀར་དོན་སྙིང་ལྡན་པ་འདྲ་པོ་ཅིག་གནང་ཐུབ་ཀྱི་འདུག་འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། གཞོན་སྐྱེས་ཚོ་ལ་ང་ཚོས་བག་ཆགས་བཞག་དགོས་ཀྱི་ཡོད་རེད། གོ་སྐབས་དེ་ང་ཚོས་ལེན་དགོས་ཀྱི་ཡོད་རེད། གཞོན་སྐྱེས་ཚོ་ལ་མིག་འཕྲུལ་བཟང་པོ་བསྟན་ཡས་དེ་ང་ཚོས་རྒན་པ་ཚོ་གིས་འགན་བཞེས་བྱས་འདུག་གནང་དགོས་ཀྱི་རེད། ཞེ་དྲག་ཡག་པོ་འདུག་མུ་མཐུད་ནས་གནང་རོགས་གནང་། སྤྱིར་བཏང་ལྷག་དཀར་ཟེར་དུས་ག་ནས། སྤྱིར་བཏང་ང་ཚོ་ཆུང་ཆུང་སྒང་ལ། གཞིས་ཆགས་ཁག་ལ། ལྷག་དཀར་གལ་ཞུ་གི་མ་རེད་དེ། རྒྱལ་བ་རིན་པོ་ཆེ་སྐུ་ཡི་བླ་གཟའ། བསང་དང་གསེར་སྐྱེམས། ཞབས་རིམ་སྒྲུབ་པའི་དེ་ཨ་ནི་གནང་སྲོལ་ཡོད་རེད། དུས་ཅི་དུས་རབས་སྐབས་ནས་ང་ཆུང་ཆུང་ཡིན་པའི་སྐབས་ལ་དེ་འདྲ་ལ་བཅར་ཡའི་གོ་སྐབས་བྱུང་སོང་། ཕ་མས་ཀྱིས་ཁྲིད་བྱས། མཐུན་རྐྱེན་གང་ཡོད་མ་རེད་དེ། ཡིན་ནའི་དེ་འདྲའི་གནང་གི་རེད། 1900 ཨ་ནི་17 18ལོ་ནས་ཨ་ནི་བོད་ནང་ལ་གཞི་རྒྱ་ཆེ་བའི་གི་ལས་འགུལ་སྤེལ་བྱས། རེད། 2007 8ནས་བ་ད་དགོངས་དག་ད་ངས་འདི་ལམ་སང་འདི་བ་ཅིག་འཁྲུག་འགྲོ་གི་འདུག་དེ་ཡིན་དུས་ཀ་འདིའི་སྐབས་ནས་ག་ཅེ་བོད་ནང་ལ་ད་དུས་འགྱུར་བྱུང་བྱས་2007 8ལོ་རེད་བ། བོད་ནང་ལ་དངོས་གནས་དྲང་གནས་ཅིག་གི་རྒྱ་ནག་གུང་ཁྲན་ཏང་གི་དམར་པོའི་སྲིད་གཞུང་གི་བྱ་སྤྱོད་ངན་པའི་འོག་ནས། སྡུག་རྩུབ་མནར་གཅོད་བཏང་བ་ལ་བརྟེན་ནས། ཨ་ནི། འཛམ་གླིང་ས་ཕྱོགས་གང་ས་ནས་ཨ་ནི་བོད་དམག་བོད་མི་སྒེར་ལངས་གནང་བྱས། དེ་འདྲའི་གི་གནས་ཚུལ་ལ་བརྟེན་ནས་ཨ་ནི་བར་དུ་འབྲེལ་བ་བྱུང་བྱས། དེ་ནས་བཟུང་ནས་ཨ་ནི་བོད་ནང་ལ་ལྷག་དཀར་བྱས་བྱས་ཨ་ནི་སྲུང་བརྩི་ཞུ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱ་གར་ནང་སྐུ་འཚོ་བཞུགས་ཡོད་པ་དང་དེ་འདྲ་མང་པོ་ཅིག་མི་མང་གི་ཁྱོན་ཡོངས་ལ་ཨ་ནི་གནས་ཚུལ་གོ་རྟོགས་བྱུང་བྱས། དེ་ནས་ཁོ་རང་ཚོ་ཨ་ནི་དམིགས་བསལ་གྱི་ཚོར་བ་སླེབས་བྱས་ཨ་ནི་ལྷག་དཀར་བྱས་བྱས་ཨ་ནི་བོད་ཚོ་སྲུང་བརྩི་ཞུ་ཡ་གི་ཨ་ནི་དར་ཁྱབ་ཅིག་བྱུང་བ་རེད། ཨ་ནི་དེ་ནས་ང་ཚོ་རྒྱ་གར་ནང་ནས་ཚུར་འདུག་བྱས་བྱས་འཛམ་བུ་གླིང་ཁྱོན་ཡོངས་ལ་འདུག་ཁྱབ་ཡིན་པ་རེད། ད་ལྟའི་ཆ་ལ་མང་པོ་ཅིག་ལ་ཨ་ནི་གཞས་སྣ་འཁྲབ་སྟོན་གནང་བསྡད་ཀྱི་འདུག་ཞེ་དྲག་ཡག་པོ་རེད། ཡིན་པ་ཡིན་ནའི་ང་རང་ཚོ་གི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སེང་གེ་ཁ་སྤྲོད་ཅན་དེ། ང་ཚོ་རང་དབང་ལུང་པ་ལ་ཆགས་ཆོག་གི་ཡོད་རེད། བོད་ནང་ལ་དེ་ཆོག་གི་ཡོད་མ་རེད། དམ་དྲག་རེད། ཁྲིམས་འགལ་རེད། ང་ཚོ་རང་དབང་ལུང་པ་ལ་ཆགས་ཆོག་གི་ཡོད་དུས་ང་ཚོ་ཆགས་དགོས་ཀྱི་རེད། དེ་ཡིན་དུས་ག་ནས་དེ་ཆགས་གནང་གི་འདུག་དེ་ལ་དཔེ་མི་སྲིད་པའི་ཡག་པོ་རེད། མུ་མཐུད་ནས་གནང་དགོས་ཀྱི་ཡོད་རེད། དེ་ཙམ་མ་ཡིན་པ། ང་རང་ཚོ་ལྷག་དཀར་གྱི་ངོ་སྤྲོད་གནང་ཡས་མི་མང་ཁྱིམ་ཚང་སོ་སོ་གི་ད་ད་ལྟའི་ཆ་ལ་ཨ་བ་ཚོ་གི་ན་བཟའ་མཆོད་སྟངས་དེ་གའི་ཞེ་དྲག་ཡག་པོ་འདུག་ཡིན་པ་ཡིན་ནའི་ཕ་མ་ཚོ་གི་ལྷག་དཀར་གྱི་ངོ་སྤྲོད་གནང་ཡས། ལྷག་དཀར་ལ་བབས་པའི་སྐོར་ལ་ངོ་སྤྲོད་གནང་ཡས་རེད། ད་ག་ནང་བཞིན་གྱི་ཨ་ནི་ལྷག་དཀར་རིང་དེ་ལ་ཆུ་ཚོད་དུས་ཡུན་འདིའི་རིང་དེ་ལ་བྱུང་ན་ཉི་མ་ཉིན་ལྔ། བོད་སྐད་གཙང་མ་སྐྱོན་གནང་ཐུབ་པ་དང་། དེ་འདྲས་ཀྱི་འགན་འཁྱེར་གནང་བ་ཡིན་ན། ཨ་ནི། ཏན་ཏན་གྱི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་དྲན་གྱི་འདུག་དེ་འདྲས་ཀྱི་ཐུགས་ལ་འཇགས་པའི་ཐོག་ནས། ཨ་ནི་ངས་འདིར་ད་རིང་མང་པོ་ཞུས་མ་དགོས་པའི་ཐོག་ནས། ནིའུ་ཡོག་ནིའུ་ཇར་སི་གི་མི་མང་ཟེར་དུས་ག་ནས་ཞེ་དྲག་གི་ བྱང་ཨ་རིའི་ཁུལ་ལ་བོད་རིགས་སྤྱི་མཐུན་ཚོགས་པ་37ཙམ་ཡོད་རེད། ཚང་མས་ཀྱི་མིག་དཔེ་ལྟ་ས་ཆགས་བསྡད་ཡོད་རེད། ཚོགས་པ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། སྒྲིག་འཛུགས་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ང་ཚོ་ས་གནས་ཕི་ལ་ཌེལ་ཕི་ཡ་ཡིན་པ་ཡིན་ནའི་མཐོ་དམན་གྱི་སྒྲིག་གཞི་རེད། གཟའ་མཇུག་སློབ་གྲྭའི་གི་སྒྲིག་གཞི་རེད། དེ་གའི་ཐོག་ལ་མིག་དཔེ་ལྟ་ས་དེ་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་གི་ཨ་ནི་མི་མང་གི་བྱེད་སྒོ་སྣ་ཚོགས་ལ་ང་ཚོ་མིག་དཔེ་ལྟ་བྱས་འདུག་སེ་སྤེལ་བ་རེད། དེ་ཡིན་དུས་ད་ནི་དཔེ་གལ་ཆེན་པོ་རེད། ད་ལྟའི་ཆ་ལ་མི་མང་ཚོ་ཧ་ལས་པའི་ཐུགས་སྣང་ཆེན་པོ་གནང་གི་འདུག་ལ། མུ་མཐུད་ནས་གནང་རོགས་གནང་། ང་རང་ཚོ་དེ་ལ་རང་དབང་ལུང་པ་ལ་ང་རང་ཚོ་ལ་འགན་ཡོད་རེད། གནང་དགོས་ཀྱི་རེད། བོད་ནང་གི་གཞིས་ལུས་བོད་རིགས་སྤུན་ཟླ་ཚོ་གིས་ང་ཚོ་ལ་རེ་བ་ཅིག་བརྒྱབ་བསྡད་ཡོད་རེད། ཁོ་རང་ཚོ་གི་དཀའ་ངལ་འདི་ག་དུས་ཅིག་སེལ་ཡོང་བསམ་རེ་བ་ཅིག་བརྒྱབ་གནང་གི་ཡོད་རེད། འདི་ཡིན་དུས་ང་རང་ཚོ་གི་ལྷ་ཁང་དང་འབྲེལ་བའི་ཐོག་ནས་ཨ་ནི་གང་ཐུབ་ཐུབ་ཅིག་གིས་ཨ་ནི་ལས་འགུལ་གང་མང་མང་ཅིག་སྤེལ་ཐུབ་ཡ་ལ་ཨ་ནི་ངས་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ། ཐུགས་རྗེ་གནང་། དམིགས་བསལ་གྱི་སྐུ་མགྲོན་རྒྱལ་གཅེས་པ་ཐུབ་བསྟན་ཆོས་ཉིད་ལགས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱི་བཏང་གི་ཨ་ནི་ང་ཚོ་བཀའ་མོལ་དུ་བཀའ་སློབ་གནང་དུས་ཙམ་པ་ལ་ཡང་བཀའ་སློབ་གནང་མཁན་དེ་ངས་ད་ཅི་སྔོན་ལ་ངོ་སྤྲོད་ཞུས་པ་གཞིར་བཟུང་རེད། བཀའ་སློབ་གནང་མཁན་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་སྐུ་ལས་མང་པོ་བསྐྱོན་མྱོང་མཁན་ཅིག་རེད། དེ་ཧ་གོ་བའི་ཐོག་ནས། ཨ་ནི་བཀའ་སློབ་གནང་པའི་ཁ་ཐུག་ལ་ཡིན་པ་ཡིན་ན་ཨ་ནི་ང་ཚོ་གཞོན་སྐྱེས་ཚོ་གིས་ཡིན་གཅིག་མིན་གཅིག་གིས་ཡག་པོ་བྱས་ནས་གསན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ངའི་བསམ་ཚུལ་ཙམ་ཡིན། ཐུགས་རྗེ་ཆེ་ཞུ་ཡ་ཡིན། སོང་ཙང་ཚང་མ་ལོག་གིས་རྒྱལ་གཅེས་པ་རྒན་ཐུབ་བསྟན་ཆོས་ཉིད་ལགས་ལ་ཕྱག་ཡི་བརྡབ་རོགས་གནང་། ལྷག་དཀར་སྒོར་གཞས་ཚོགས་པ་གི་གོ་སྒྲིག་གནང་མཁན་གྱི་རྒྱུན་ལས་ཡོངས་དང་། དམིགས་བསལ་ད་རིང་ས་ཐག་རིང་པོ་ནས་ཕེབས་པའི་བོད་ཀྱི་འཐབ་རྩོད་དང་དམིགས་བསལ་བཙན་བྱོལ་ནང་ལོགས་ལ་ཡ་རང་བཙན་འཐབ་རྩོད་པ་རྒན་ཐུབ་བསྟན་ཆོས་ཉིད་ལགས་ལ་ཡ་འཚམས་འདྲི་བྱས། ད་རིང་འདིའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷག་དཀར་དང་འབྲེལ་ནས་ཕེབས་མཁན་གྱི་ནང་བཞིན་དུས་རྒྱུན་དུ་ནས་བོད་ཀྱི་རིག་གཞུང་དང་ཆོས། ཨ་ནི་ཅིག་མི་རིགས་ཕན་ཚུན་མཐུན་ལམ་ལ་བསམ་བློ་བཏང་མཁན་གྱི་ཆོལ་གསུམ་སྤུན་ཟླ་ཡོངས་ལ་ཡ་ཐོག་མ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཆོག་པ་བྱས། རྣམ་པ་ཚོ་ལ་ཡ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ཁ་ཤས་དེ་ང་རང་ཚོ་ད་ལྟ་དུས་ཚོད་ཉམ་ཐག་པ་འདི་འདྲའི་ཅིག་སྐབས་ལ་ཡ་ཕན་ཐོགས་ཅིག་ཡོང་ན་བསམ་པའི་རེ་སྐུལ་དང་འབོད་སྐུལ་གྱི་ཚུལ་དུ་ཡིན་མ་གཏོགས། སྤྱིར་བཏང་གང་ཟག་དེ་གི་ཆོས་ཕྱོགས་ལ་བལྟས་པ་ཡིན་ན་མི་ལ་བཀའ་སློབ་གནང་ནས་སེམས་འགུལ་ཐེབས་བཅུག་ཡག་གི་ང་ལ་སྤོབས་པ་དང་གདེང་ཚོད་གང་ཡང་མེད། དེ་ཡིན་དུས་ངས་རྣམ་པ་ཚོ་ལ་ཡ་སེམས་ཐག་ཉེ་པོ་གི་ཐོག་ནས་འབོད་སྐུལ་ཅིག་ཞུ་གི་ཡོད། ཐུགས་ཕན་གསོས་ཡག་གི་རེ་བ་ཡིན། ཐོག་མ་དེ་བཙན་བྱོལ་ནང་ལོགས་ལ་ཡ་ཕྱོགས་བཞི་མཚམས་བརྒྱད་ལ་ཡ་ལྷག་དཀར་སྒོར་གཞས་དེ་དར་སྲོལ་ཡོང་གི་ཡོད་རེད། ཡིན་པ་ཡིན་ན་ཡང་བོད་ནང་ལོགས་ལ་ལྷག་དཀར་སྒོར་གཞས་དང་འདྲ་གི་ཡོད་རེད་ཟེར་ན་འདྲ་གི་ཡོད་མ་རེད། བོད་ནང་ལོགས་བོད་མི་ཚོ་གིས་རྒྱ་ནག་གཞུང་གིས་1949ནས་འགོ་བཙུགས་ནས་མདོ་སྟོད་སྨད་ཕྱོགས་དང་ལྷག་པར་59ལོ་ལ་ཡ་ཨ་ནི་དབུས་ཀྱི་ཕྱོགས་ལ་ཡ་ལས་འགུལ་གྱི་མཐའ་སྡོམ་དེ་ལ་ཡ་ང་རང་ཚོ་གི་ལྟ་ཡི་མིག་དང་ཁོག་པའི་སྙིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་གཙོས་པའི་བོད་མི་ཁྲི་ཚོ་མང་པོ་ཅིག་རང་ཡུལ་བཞག་ནས་མི་ཡུལ་ལ་ཡོང་དགོས་ཡ་གནས་སྟངས་དེ་ག་བ་ལ་ཐུག་ཡོད་རེད། བཙན་བྱོལ་ལ་བོད་མི་ཚོ་གིས་ག་ཚོད་ཅིག་ཐུགས་ལ་དྲན་གྱི་ཡོད་ན། ག་ཚོད་ཅིག་དྲན་པ་གསོ་གི་ཡོད་ན་བསམ་པའི་ད་ལྟ་དུས་ཚོད་ཅིག་ཤར་བསྡད་ཡོད་རེད། དེ་འདྲ་ཡིན་སོང་ཙང་རང་གི་རྩ་བའི་བླ་མ་དང་བཅས་པའི་མི་ཡུལ་ལུང་པ་ལ་ཡོང་བ་དེ་ང་ཚོ་ཕན་ཚུན་ཆོལ་ཁ་མ་འཆམ་ཡག་དང་ཆོས་བརྒྱུད་མ་འཆམ་ཡག་དང་ལུང་པ་ཕན་ཚུན་དགྲ་ཆ་ཆགས་ནས་ཡོང་གི་ཡོད་མ་རེད། དགྲ་བོ་རྒྱ་དམར་གཞུང་གིས་ངན་སེམས་བཅངས་པའི་ཐོག་ནས་ལོ་ངོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཡོད་པའི་བོད་རང་བཙན་ཆོས་ལྡན་ཞིང་ཁམས་ཡོད་པ་དེ་ཧམ་ཟ་ཧམ་པ་བཙན་བཟུང་བྱས་པ་ལ་བརྟེན་ནས་ཡོད་མ་རེད། དེ་ང་རང་ཚོའི་བོད་མི་མི་རེ་ངོས་ནས་རྒན་གཞོན་བར་གསུམ་གྱི་ཀླད་པ་ནང་ལོགས་ལ་དྲི་རྟགས་སླེབས་དགོས་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད། དེ་འདྲ་ཡིན་པ་སོང་ཙང་མི་ལོ་60འི་རིང་ལ་གཞིས་བཞུགས་བོད་མི་ཚོས་རྒྱ་ནག་གཞུང་གི་བཙན་འོག་ལ་ཡ་ཉི་མས་ཆོད་ལ་མཚན་མོས་མ་ཆོད་ཡག་གི་རང་དབང་མེད་པའི་ཐོག་ནས་གནས་ཡོད། དེ་འདྲའི་གི་འོག་ལ་ཡ་ཁོང་རྣམ་པ་ཚོས་ཀྱི་ལྷག་དཀར་སྒོར་གཞས་ཟེར་ཡ་དེ་བཙུགས་པའི་བརྒྱུད་རིམ་ཅིག་ཆགས་ཀྱི་ཡོད། བོད་ནང་ལོགས་ལ་རིམ་པས་དམ་དྲག་འགྲོ་དུས་བཙན་བྱོལ་ལ་ལས་འགུལ་དེ་བརྩམས་ནས་མང་པོ་ཞེ་པོ་ཅིག་འགྲོ་གི་ཡོད། ཡིན་པ་ཡིན་ན་ཡང་ལྷག་དཀར་སྒོར་གཞས་ཉིན་མོ་དེ་ལ་ཡང་སྒོར་གཞས་ཙམ་མ་ཡིན་པ་དེ་ལ་ཡང་གནད་དོན་ག་རེ་རེད། རྣམ་པ་ཚོས་ཀྱིས་གཟིགས་དགོས་ཀྱི་རེད། ཕ་གི་ལ་ཡོད་པ་དེ་རེད། བོད་ནང་ལོགས་ལ་རྒྱ་ནག་གཞུང་གིས་རང་གི་ཕ་སྐད་བཀག་སྡོམ་བྱས་པ་ལ་བརྟེན་ཕ་སྐད་བཤད། བོད་ཆས་གྱོན། བོད་ཟས་ཟ་ཟེར་ཡ་དེ་གསུམ་པོ་དེ་ལྷག་དཀར་ཉིན་མོ་ལ་ཡ་ཉམས་ལེན་ཅིག་ཆགས་ཀྱི་ཡོད་རེད། དེ་རྣམ་པ་ཚོ་གང་གིས་ཀྱིས་ལྷག་དཀར་གྱི་ཉིན་མོ་དེ་ལ་ཡ་རྒན་པ་ཚོས་ཀྱིས་གཞོན་པ་ཚོ་ལ་སྐུལ་མ་དང་འབྲེལ་བའི་ཐོག་ནས་གང་ཐུབ་ཐུབ་བོད་སྐད་བཤད་ཐུབ་ཡ། གང་ཐུབ་ཐུབ་ལ་ཡ་བོད་ཆས་གྱོན་ཐུབ་ཡ། གང་ཐུབ་ཐུབ་བོད་ཟས་ཟ་ཐུབ་ཡ་གི་རྣམ་པ་ཚོས་ཀྱིས་རྒན་པ་ཚོས་ཀྱིས་གཞོན་པ་ཚོ་ལ་ཡ་དུས་ཚོད་རིམ་པས་ཀྱིས་མར་སྐུལ་མ་གནང་རོགས་གནང་ཟེར་ཡ་དེ་འབོད་སྐུལ་དང་པོ་དེ་ཆགས་བསྡད་ཡོད། གཉིས་པ་དེ་ལ་ཡ། ད་ད་ལྟ་སྔོན་ལ་ཡ་ནུབ་ཡུལ་ལྷག་དཀར་ཚོགས་པ་གིས་རྒྱུན་ལས་ཀྱི་ངོས་ནས་གསལ་བཤད་བྱས་པའི་སྐབས་ལ་ཡ་རྟགས་དང་རྟེན་འབྲེལ་ཅིག་ལ་ཚོར་བ་བྱུང་སོང་། གང་ཡིན་ཞེ་ན། ཁོང་རྣམ་པ་ཚོས་ཀྱིས་ལྷག་དཀར་སྒོར་གཞས་བཙུགས་ཡ་དེ་2013ཆགས་ཀྱི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་113བཞུགས་ཀྱི་ཡིན་ཟེར་ཏེ་རྟགས་དང་རྟེན་འབྲེལ་13་13གཉིས་ཀྱི་ང་ཚོས་རྟེན་འབྲེལ་བརྩི་བའི་ཐོག་ནས་མི་མང་ཚོ་གི་ངོས་ནས་ཡིན་པ་ཡིན་ན་ཡང་དེ་འདྲའི་གི་གོང་ས་མཆོག་དང་འབྲེལ་བའི་ཐོག་ནས་བོད་མི་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས་རྩ་དོན་དང་འབྲེལ་བའི་ཐོག་ནས་མི་རིགས་ཀྱི་མཐོ་ཚད་དང་འབྲེལ་བའི་ཐོག་ནས་ལས་འགུལ་སྤེལ་བའི་སྐབས་ལ་ཡ། ཁོ་ངའི་ཆོལ་ཁ་རེད་དང་མ་རེད་དང་ཁོ་དང་ང་གཉིས་འཆམ་པོ་ཡིན་མིན་གྱི་ཐོག་ནས་གནད་དོན་དེ་བལྟས་པ་ཡིན་ན་ཕོ་བྲང་ནང་ལོགས་ནས་ང་ཚོའི་མཐོ་ཚད་དེ་ཉམས་རྒུད་དེ་གི་བཏང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་མ་བལྟས་པའི་ཐོག་ནས་རྣམ་པ་ཚོས་ཀྱིས་སྔར་བཞིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ཡ་དེ་གནད་དོན་གཉིས་པ་དེ་ཆགས་ཀྱི་ཡོད། གནད་དོན་གསུམ་པ་དེ། རྣམ་པ་ཚོས་ཀྱིས་མཁྱེན་གྱི་ཡོད་རེད། ནུབ་ཡུལ་ལྷག་དཀར་སྒོར་གཞས་ཚོགས་པ་གི་སྣེ་ཁྲིད་པ་ཆ་ཚང་དེ། རྩ་དོན་དང་མི་རིགས་རང་གི་མཐོ་ཚད་ཀྱི་ཆེད་དུ་མང་ཆེ་བ་ལས་འགུལ་སྤེལ་མཁན་ཆགས་བསྡད་ཡོད། དེ་དང་འབྲེལ་བའི་ཐོག་ནས་ད་རིང་དམིགས་བསལ་སྐུ་མགྲོན་རྒན་ཐུབ་བསྟན་ཆོས་ཉིད་ལགས་འདྲ་བ་ཅིག་ཡིན་པ་ཡིན་ན། ལོ་གཅིག་གི་རིང་ལ་ཡ། ཨ་རིའི་རང་བཙན་གྱི་ཆིངས་ཡིག་བཞག་ས་དེ་ལ་ཡ་ལས་འགུལ་སྤེལ་ཡོད། ལོ་གཅིག་ཟེར་དུས་སྒང་ལ་ཚེས་གཅིག་རེད་དང་ཞག་མ་360དེ་ལས་འགུལ་སྤེལ་ཡོད། དེ་འདྲའི་སོང་ཙང་ངས་ཞུ་མ་དགོས་པའི་ཐོག་ནས་ཨ་རིའི་སྡོད་མཁན་ཚོ་གིས་ཞག་མ་360དེ་ལས་འགུལ་སྤེལ་ས་ཅིག་ལ་འགྲོ་དགོས་ན་དཀའ་ངལ་ཡོད་ས་རེད་ཡོད་ས་མ་རེད། དཔེར་ན་རྣམ་པ་ཚོ་བདུན་ཕྲག་གཅིག་གི་ནང་ལོགས་ལ་ཉི་མ་གཅིག་བཤད་པ་གི་ཆེད་དུ་གཏོང་དགོས་ཀྱི་ཡོད་ན་དཀའ་ལས་ཁག་པོ་འདུག་ཁག་པོ་མི་འདུག་དུས་ཚོད་སེམས་ལ་འཇགས་པའི་ཐོག་ནས། བོད་མི་རིགས་ཀྱི་ཆེད་དུ། རྩ་དོན་གྱི་ཆེད་དུ། རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་མཁན་གྱི་དཔའ་བོ་ཁོང་འདྲ་བོ་གཅིག་ལ་ཡང་རྣམ་པ་ཚོ་གི་བསྔགས་བརྗོད་དང་འབྲེལ་བའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡི་ཕྱག་ཅིག་གཏོང་རོགས་གནང་ཞུ་ཡ་ཡིན། གནད་དོན་མཐའ་མ་དེ་ངས་རྣམ་པ་ཚོ་ལ་ཞུ་ཡ་གཅིག་དེ། ད་རིང་ལྷག་དཀར་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་གཏམ་བཟང་ཅིག་ཡོད་རེད་ལ་འགན་ཅིག་ཡོད་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རི་ལ་ཕེབས་ཡག་གི་གསལ་བསྒྲགས་སྤེལ་ཟིན་པ་རེད། ཨ་རི་ལ་བསྡད་མཁན་མང་ཆེ་བ་གི་དགའ་སྣང་ཡོད་གི་རེད། ང་རང་ཚོ་གི་ལྟ་ཡི་མིག་དང་ཁོག་པའི་སྙིང་། ཁ་བ་གངས་ཅན་པའི་ལྷག་དཀར་དེ་འདྲའི་ཅིག་ས་གནས་ལ་ཕེབས་ཀྱི་རེད་ཟེར་དུས་རྣམ་པ་ཚོ་ལ་ཡང་དགའ་སྣང་དང་ཞེ་དྲག་ཡོད་རེད། ཡིན་པ་ཡིན་ན་ཡང་དགའ་སྣང་དེ་གི་རྗེས་ལ་ཡང་གོང་ས་མཆོག་ཨ་རི་ལ་ཕེབས་པ་ཡིན་ན་ཨ་རིའི་མི་མང་ཚོ་གིས་གོང་ས་མཆོག་ལ་གཏམ་བཟང་ག་རེ་ཡོད་ཟེར་ཡ་དེ་རེད། ང་ཚོ་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་འདི་འདྲའི་ཅིག་གྲུབ་འབྲས་བཏོན་པ་ཡིན། ང་ཚོ་ཆོལ་ཁ་གསུམ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོས་ནུས་པ་དེ་འདྲ་ཅིག་བཏོན་པ་ཡིན་ཟེར་ཡ་གི་རང་གཞན་བར་གསུམ་ལ་ཡ་དེ་འདྲའི་གི་སྤོབས་པ་ཡོད་རེད་པས། ད་ལྟའི་གི་ས་གནས་འདི་དག་གནས་ཚུལ་ལ་བལྟས་པ་ཡིན་ན་གོང་ས་མཆོག་ལ་ཡ་ང་ཚོ་བོད་ཆོལ་ཁ་གསུམ་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡིན། ཨ་རི་ལ་ཡོད་པའི་མི་མང་ཁྲི་གཅིག་ཟེར་ཏེ་ང་ཚོ་གང་ག་ཆོལ་ཁ་ལུང་ཚན། འོ་དེ་འདྲའི་གི་སྐད་ཆ་གང་ཡང་མེད། མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡིན། མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་གཅིག་སྒྲིལ་ཡིན་ཟེར་ཡག་གི་སྤོབས་པ་ཡོད་རེད་པས། དེ་རྣམ་པ་ཚོ་གི་དགོངས་པ་བཞེས་དགོས་དགོས། གལ་སྲིད་གཅིག་དེ་སྤོབས་པ་མེད་ན་གོང་ས་མཆོག་ཕེབས་ཡག་ལ་ཟླ་བ་གཅིག་མ་ཟིན་གྱི་ཡོད་པ་རེད། ཆ་ཚང་གིས་སྔ་མའི་ནོར་འཁྲུལ་དག་ལ་འགྱོད་བཤགས་བྱས་པའི་ཐོག་ནས། མ་འོངས་སླར་ཡང་གོམ་པ་རྙིང་པ་ཅིག་སྤོས་པའི་ཐོག་ནས་ད་ང་ཚོའི་མཐུན་ལམ་གྱི་ཐོག་ནས་ང་ཚོ་སྐྱབས་བཅོལ་བ་ཡིན་པའི་ཐོག་ནས་མི་རིགས་འདི་གི་འཐབ་རྩོད་ཀྱི་ཆེད་དུ་ང་ཚོས་གོམ་པ་འདི་འདྲ་ཅིག་སྤོ་གི་ཡིན། ཀ་འདི་འདྲ་ཡིན་ཁ་དེ་འདྲ་ཡིན་ཟེར་ནས་ཅིག་བྱེད་མ་ཐུབ་པ་ཡིན་ན་བླ་མ་མདུན་ལ་ཕེབས་ན་ང་ཚོ་ལ་སྤོབས་པ་ཡོད་རེད་པས། ང་འདྲ་བོ་ཅིག་ཡིན་ན་ང་རང་གི་འཚོ་བ་རེད། ང་སྤྱིར་བཏང་ཚོགས་པ་སྐྱིད་སྡུག་ག་འདྲའི་ཅིག་ལ་སྐད་ཆ་བཤད་པའི་སྐབས་ལ་ཡ། ང་རང་ཚོ་ད་ལྟ་དུས་ཚོད་དེ་ངོ་དགའ་དཔེ་ལེགས་བཤད་ཡག་དང་ཐང་ཆད་བྱེད་ཡག་དུས་ཚོད་དེ་མ་རེད་དྲན་གྱི་འདུག་དེ་འདྲ་ཡིན་སོང་ཙང་ཡང་ད་རིང་འདི་དུས་ཁ་ཤས་ཀྱིས་དྲན་སྲིད་ཀྱི་རེད། སྐུ་མགྲོན་གྱི་རྣམ་པ་ལས་སླད་དུ་ང་ཚོ་ལ་ཚིག་གི་མདའ་འདྲ་ཅིག་འཕེན་དགོས་འདུག་དྲན་གྱི་ཡོད་ཀྱི་རེད། དེ་ངས་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་རྣམ་པ་ཚོ་ལ་ཡ་ཞུས་པ་གཅིག་དེ་ཡིན། དེ་འདྲ་སོང་ཙང་གོང་ས་མཆོག་ས་གནས་མ་ཕེབས་སྔོན་ནས་རྣམ་པ་ཚོ་གི་ངོས་ནས། ཆོལ་ཁ་ཆོས་བརྒྱུད་ལུང་ཚན་ཕྱོགས་རིས་བྱེད་མཁན་དམིགས་བསལ་རྩ་དོན་འཐབ་རྩོད་ལ་ཡང་ནུས་པ་ཡར་མ་ཕོག་ནས་ཁ་ཤས་དེ་ལོག་ནས་དགྲ་བོ་རྒྱ་དམར་གཞུང་གི་དགོས་འདོད་སྒྲུབ་ནས་མི་དེ་ཚོ་ལ་ཡང་གདོང་ལེན་བྱས་པའི་ཐོག་ནས་རྣམ་པ་ཚོ་སྡུག་བསྒྲིགས་ནས་རྒྱལ་བ་རིན་པོ་ཆེ་ཕེབས་པའི་སྐབས་ལ་ ལྷག་བསམ་དཀར་པོའི་གི་ཐོག་ནས་མི་རིགས་འདི་གི་ཆེད་དུ་ང་སྤོབས་པ་བྱས་ནས་བླ་མ་མཇལ་ཆོག་བསམ་པའི་གི་དེ་འདྲའི་གི་ཅི་སྟེ་ནོར་བ་འཁྲུལ་བ་བྱེད་ཀྱི་ཡོད་པ་ཡིན་ན་འགྱོད་བཤགས་གནང་རོགས་གནང་ཟེར་ནས་ངས་དེ་མཐའ་མ་གི་དེ་ཡིན། དེ་དང་འབྲེལ་ནས་ཡ་ངས་ནང་ཡོད་མི་མང་ཚོ་ལ་རེད། གསལ་བཤད་སྙིང་བསྡུས་ཅིག་ཡོད། གསལ་བཤད་དེ་ང་རང་སྒེར་དང་འབྲེལ་བའི་ཐོག་ནས་གནད་དོན་ཡིན། གནད་དོན་དེ་གསལ་བཤད་བྱེད་དགོས་ཡ་དེ། ཕྱི་ཟླ་6་པའི་ཏ་རིག་10་ལ་སོ་སོ་རང་ཉིད་རྒྱ་གར་འཕགས་པའི་ཡུལ་ལ་ཕར་འགྲོ་གི་ཡིན། འདི་པར་གནས་ཚུལ་གང་བྱུང་པ་དེ་འདི་པར་ལ་གསལ་བཤད་བྱས་པ་ཡིན་ན་འོས་ཤིང་འཚམས་པ་ཅིག་དང་ཉི་མ་གསུམ་དུས་ཚོད་ཡོད་དུས་ཨ་ནི་ཡང་སྒེར་དང་འབྲེལ་བ་བྱས་ནས་གསལ་བཤད་བྱེད་མཁན་དང་སྤོབས་པ་ཡོད་ན་མདུན་ལ་ཡོང་གི་རེད་བསམ་པའི་རེ་བ་དེ་བྱས་ནས་ཞུ་གི་ཡོད། གང་ཡིན་ཞེ་ན། བདུན་ཕྲག་གོང་མའི་རེས་གཟའ་ཉི་མའི་ཉིན་མོ་ལ་ཡ། མོན་གྷོ་འདོད་རྒུ་གླིང་རྩོད་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་ཁག་འདི་པར་ལ་ཡ་ཆོས་ཞུགས་ཀྱི་ཐོག་ནས་ཆོས་དང་རིག་གཞུང་གི་ཐོག་ནས་འཕྲོད་བསྟེན་གྱི་ཕེབས་ཡོད། ཁོ་ཚོ་འཕྲོད་བསྟེན་དེ་ཕེབས་པའི་སྐབས་ལ་ཡ་ང་དེ་ལ་བཅར་བ་རེད། བཅར་ཚར་ཡི་བྱེད་སྒོ་ལ་ཡ་སོ་སོ་དང་སེམས་ཐག་ཉེ་ཡི་མི་མང་ཡིན་པ་ཡིན་ན་རེད། ཧྲུའུ་ཐག་གང་ག་ལ་ཡ་ང་ལ་དྲི་བ་གཉིས་སླེབས་ཀྱི་འདུག་ངས་འདི་གསལ་བཤད་ཞུ་གི་ཡིན། དྲི་བ་དང་པོ་དེ། ཁྱོད་ད་ལྟ་ཕ་གིར་འགྲོ་ཡག་དེ་མགོ་སྐོར་འོག་ལ་ཐེབས་ཤག་དང་པོ་ཁོ་ཚོས་མགྲོན་ཤོག་བཏང་གི་ཡོད་རེད་དེ། ཡིན་ན་ཡང་དོན་ལ་ཁོ་ཚོས་ཀྱི་མགོ་སྐོར་བཏང་པ་རེད། དགེ་བཤེས་ལགས་མགོ་སྐོར་འོག་ལ་ཚུད་ཤག་ཟེར་ནས་ཚུད་པ་མ་རེད་པས་ཟེར་ནས་ང་ལ་དྲི་བ་བཏང་མཁན་ཅིག་འདུག་དྲི་བ་གཉིས་ཀྱི་ནང་ནས་དང་པོ་དེ་རེད། དེ་ལ་ངས་ག་རེ་ཞུ་གི་ཡོད་ཟེར་ན། མགྲོན་ཤོག་དང་སྐད་འབོད་ག་ས་སྐད་བཏང་མཁན་གྱི་གང་ཡང་མེད། ང་རང་རང་དང་བླངས་བྱས་ནས་བཅར་བ་ཡིན། ང་དང་བླངས་བྱས་ནས་བཅར་ཡག་དེ་གནད་དོན་གསུམ་གྱི་ཐོག་ལ་བཅར་བ་ཡིན། ས་གནས་གཞིས་ཆགས་དང་དཔྱད་ཞིབ་བྱས་ནས། གནད་དོན་དང་པོ་དེ་མོན་གྷོ་རྩོད་དགོན་བྱང་ཆུབ་ཆོས་གླིང་དེ་དགེ་ལྡན་པའི་བཙུན་པ་ཅིག་ཆགས་ཡོད་རེད། དགེ་ལྡན་པའི་ཨ་ནེ་དགོན་པ་ཅིག་རེད། ང་ད་ལྟ་དགེ་ལུགས་པའི་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཁོང་རྣམ་པ་ཚོ་ལ་ངོ་གདོང་གི་སྟེང་ནས་འཚམས་འདྲི་ཞུ་ག་བཅར་བ་ཡིན། གནད་དོན་གཉིས་པ་དེ་ང་འདྲ་བོ་ཅིག་ཡིན་ན། སྐྱེ་ས་རང་ཡུལ་ཁ་བ་གངས་ཅན་ལ་རེད་དེ་འཚར་ལོངས་བྱུང་ས་དེ་མི་ལོ་30་ཙམ་མོན་གྷོ་རི་ལ་རེད། དེ་འདྲའི་སོང་ཙང་ང་རང་ངག་ཐོག་ལ་ཡང་ང་མོན་གྷོ་རི་ཟེར་ཡག་གི་རང་བཞིན་ཡོད་སོང་ཙང་ཤ་ཞེན་དང་འབྲེལ་བའི་ཐོག་ནས་ང་བཅར་བའི་གནད་དོན་གཉིས་པ་དེ་ཡིན། གནད་དོན་གསུམ་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུན་མ་ཚོ་ལ་ཐུགས་རེ་ཞེ་པོ་ཅིག་གནང་གི་ཡོད། ད་རིང་འདི་ལ་ཡང་དམིགས་བསལ་གྱི་ཆོས་བཤད་མཁན་དང་ནང་ཆོས་ངོ་སྤྲོད་བྱེད་མཁན་དེ་དགེ་བཤེས་མ་ཅིག་དེ་འདྲ་ཡིན་སོང་ཙང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ཡང་བུད་མེད་ནུས་སྟོབས་མཚོན་པ་ཟེར་ཡ་དང་འོ་དེ་འདྲའི་གི་ལས་གཞི་མང་པོ་ཅིག་བརྩམས་པའི་སྐབས་ལ་ཡང་བུད་མེད་གཅིག་གིས་དགེ་བཤེས་མ་བྱས་ནས་ནང་ཆོས་ངོ་སྤྲོད་བྱས་ནས་ཕྱི་གླིང་ཡུལ་ལ་བཀོལ་སྤྱོད་བྱས་ཏེ་ངས་གཟི་བརྗིད་རེད་བསམ་པའི་ཐོག་ནས་ང་གནད་དོན་དེ་གསུམ་གྱི་ཐོག་ནས་མ་བསྐུལ་དང་བླངས་བྱས་ནས་ཁོང་རྣམ་པ་ཚོ་དང་བཅར་བ་ཆགས་བསྡད་ཡོད་མ་གཏོགས་མགྲོན་བརྡ་མེད་ལ་མགོ་སྐོར་ཡ་ཚིག་མེད་ཟེར་ཏེ་གནད་དོན་དང་པོ་དེ། གནད་དོན་གཉིས་པ་དེ། འདི་རེད་ཤག་མོན་གྷོ་རིའི་གཞིས་ཆགས་དེ་སྤྱིར་བཏང་གཞིས་ཆགས་ཆེན་པོ་ཞེ་དྲག་རེད། མི་མང་ཉམ་ཆུང་རེད། ཡིན་པ་ཡིན་ནའི་མོན་གྷོ་རིའི་གཞིས་ཆགས་དང་ང་ཚོ་ཕ་ཚ་ར་ལ་ཡ་སྤྱི་ཚོགས་དྲ་ལམ་ཁག་ལ་ཡ་རྒྱ་ནག་གཞུང་གི་དགོས་དོན་སྒྲུབ་མཁན་གྱི་2016་ནས་ 2021་ནས་བཟུང་ནས་ཁག་ཅིག་ཡོད་རེད། དེ་ཚོ་གི་ཁ་ཚང་དང་འབྲེལ་བའི་ཐོག་ལ་ཡིན་པ་ནས་འགྲེལ་བཤད་ལོག་པ་བྱས་ནས་འགལ་འདུ་ཅིག་བཟོ་ཡི་འདུག་གི་འདུག་དེ་ཡིན་དུས་གང་ལ་ཡ། ང་ཁ་སང་ཕ་གིར་བཅར་བའི་སྐབས་ལ་ཡ། མར་འགྲོ་ཤོག་མར་ལོག་དགོས་ཀྱི་རེད་ཟེར་མཁན་བྱུང་མ་སོང་ལ་ཟེར་ཡག་གི་སྤོབས་པ་ཡོད་མ་རེད། གང་ཡིན་ཞེ་ན་ཁོ་རང་ཚོའི་གི་ཁྱབ་བསྒྲགས་ནང་ལོགས་ལ་རྩོད་དགོན་བྱང་ཆུབ་ཆོས་གླིང་། ཞོགས་ཀའི་ཆུ་ཚོད་11་ནས་དགོང་དག་ཆུ་ཚོད་5་པ་བར་དུ་མི་མང་གང་མང་ཕེབས་རོགས་ཟེར་ཡོད་རེད་མ་གཏོགས་ང་ཚོ་གཞིས་ཆགས་དང་ང་ཚོ་ཁོ་ཚོ་ཡོད་མ་རེད། ང་ཡ་གི་བསྡད་པའི་སྐབས་ལ་ཡིན་པ་ཡིན་ན་ཡང་ང་སྐར་མ་10་ཡོད་མ་གཏོགས་དུས་ཚོད་མེད། ང་ཕྱི་ལོགས་ལ་འགྲོ་དགོས་ཀྱི་ཡོད། ཡིན་པས་ནས་གོང་དུ་རྒྱུ་མཚན་གསུམ་ལ་བརྟེན་ནས་ནང་ལོགས་འགྲོ་བ་ཡིན། ཁོ་རང་ཚོ་གི་བསྡད་ས་མགོ་ལ་བཞག་སོང་། མགོ་ལ་བསྡད་པ་ཡིན། སྐར་མ་10་ཙམ་ལ་མར་ལངས་ནས་འགྲོ་འགྲོ་བྱེད་དུས་སྒང་ལ་ཡ། དགེ་བཤེས་མ་དེ་གིས་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡིན། བློ་སྦྱོང་ཚིག་བརྒྱད་མ་ཡིན་ཟེར་ནས་གསུངས་སོང་། ད་ཡིན་པ་ཡིན་ན་ཡང་ཁོང་གིས་ནང་ཆོས་ངོ་སྤྲོད་བྱེད་ཀྱི་ཡིན་གསུངས་པ་ནི་ང་མར་ཐོན་པ་ཡིན་ན། ཏག་ཏག་ཅིག་གུས་ཞབས་བྱས་ནས་བསྡད་དགོས་མི་འདུག་བློ་སྦྱོང་ཚིག་བརྒྱད་མ་ངང་ཐུག་ཡོད། ཁ་ཤས་ཅིག་མར་འགྲོ་ན་ང་རང་ཐོན་ན་བསམ་པའི་གི་ཐོག་ནས་ཀོ་ལོང་ཁོ་ནས་ཁོ་བློ་སྦྱོང་ཚིག་བརྒྱད་མ་ཤོ་ལོ་གསུམ་ཤོ་ལོ་ཀ་གསུམ་འགྲེལ་བཤད་བརྒྱབ་ནས་གསུམ་པ་མགོ་སླེབས་དུས་སྒང་ལ་ཡ། རྩོད་དགོན་བྱང་ཆུབ་ཆོས་གླིང་གི་སྣེ་ཁྲིད་མཁན་བུ་མོ་དེ། རྒྱ་གར་ལ་ཚེ་སླེབས་པ་རེད། ཁོང་སྒེར་གྱི་འབྲེལ་བ་ཡོད། དེ་མཉམ་དུ་ལ་ཡ་ད་ལྟ་མོན་གྷོ་རི་གི་ཚོགས་གཞོན་རེད་ཟེར་མཁན་ཅིག་འདུག་བུ་མོ་ཅིག་འདུག་ངས་ད་ལྟ་གཅིག་དེ་སྐད་བཏང་ནས་ལག་པ་གཡུག་ནས་མར་ཡོང་རོགས་གནང་། མར་ཡོང་ནས་མདུན་ལ་སླེབས་དུས་སྒང་ལ་ཡ་ཡར་ལངས་པ་ཡིན། ཐུགས་རྗེ་ཆེ། ང་འདི་ལ་དུས་ཚོད་ཞེ་དྲག་བཏང་ཡག་གི་ཨ་དེ་མི་འདུག་རྣམ་པ་ཚོས་ཀྱིས་དེ་དྲ་ལམ་ཁག་ཡ་མཐོང་གི་འདུག་ཧ་ཅང་གི་རྒྱབ་སྐྱོར་ཡོད། སེམས་ཤུགས་ཡོད། ཐུགས་རྗེ་ཆེ། མུ་མཐུད་རོགས་གནང་ཟེར་བའི་ཐོག་ནས་ལས་ཤོག་ཅིག་ལ་ཡ་ད་ཁ་གསལ་པོ་ཞུ་དགོས་ཀྱི་འདུག་བ། ཌོ་ལར་100་ཅིག་བླུགས་ནས། ཁ་བཏགས་ཅིག་བཅད་ནས་ཁོང་རྣམ་པ་ཚོ་ལ་ཡ་གཏོང་མེད་ཚུལ་དུ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ་ཨ། ད་ང་ཐོན་འགྲོ་གི་ཡིན་ཟེར་ནས་ཞུ་བ་ཡིན། ཞུ་དུས་སྒང་ལ་བུ་མོ་གཅིག་གིས། ལགས་སོ་དགེ་བཤེས་ལགས་ཐུགས་རྗེ་ཆེ་ལབ་དེ་མོན་གྷོ་རི་ མ་རེད། ཁོ་རང་བོད་ལ་ཡོང་མི་རེད། ཁོང་འགྲིག་པ་ཡིན། ཁོང་གིས་དེ་གསུངས་སོང་། ཁོའི་མཉམ་དུ་ལ་ཡང་མོན་གྷོ་དེའི་ཚོགས་གཞོན་རེད་ཟེར་མཁན་བུ་མོ་དེ་གིས་ཚིག་དེ་རྩེ་ལེ་ལ་སོགས་ཀྱི་ཤི་ལ་དེ་དང་ཏག་ཏག་རེད་ལ་དྲང་པོ་ཤོད་དགོས་རེད་བ། དེ་བྱས་པའི་ཐོག་ནས་ང་མར་ཐོན་པ་ཡིན། ང་མར་ཐོན་ནས་མཐའ་ལ་སླེབས་དུས་སྒང་ལ། ཆ་ཚང་ངས་རིམ་པ་ཁ་གསལ་པོ་ཞུ་གི་ཡིན་ད་རོ། ཨ་ཅག་ཅིག་གིས་ང་ལ་ད་མི་སེར་ལ་ད་ག་རེ་བྱེད་ག་ཡོང་གི་ཡོད་ན་ག་རེ་བྱེད་ག་ཡོང་གི་ཡོད་ན་ལ་ང་དེ་ལ་ལངས་པ་ཡིན། ཚིག་ཁ་ཤས་ཀྱི་ཁ་ལ་དོན་ན་དྲན་སོང་དོན་མ་སོང་། དེའི་རྗེས་ནས་མར་རྒྱབ་ལོགས་ནས་ང་ལམ་ཁ་ཕ་ག་ལ་སླེབས་དུས་སྒང་ལ་ཨ་ཅག་ཅིག་གིས་ཚིག་དེ་རེད་ད། ཚིག་དེ་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་བཀའ་མ་སྩལ་གི་རེད། དབུ་མའི་ལམ་ལ་ངོས་ལེན་མེད་ཟེར་མཁན་དེ་རེད་ད་ཟེར་ཨ་ཅག་ཅིག་གིས་དེ་ལབ་སོང་། ང་ལམ་ཁ་ཕ་ག་སླེབས་ཚར་བ་ཡིན། དེའི་རྗེས་ནས་ང་ཚོ་གང་ག་ལོག་པ་རེད། ད་ད་ལྟ་སྤྱི་ཚོགས་དྲ་ལམ་ཁག་ལ་ག་རེ་འགྲོ་ཡོད་རེད། ང་ག་ལ་ག་གེ་གནོན་གི་ཡོད་མ་རེད། མོན་གྷོ་གཞིས་ཆགས་ལ་གནོན་གི་ཡོད་མ་རེད། དགྲ་བོ་རྒྱ་དམར་གཞུང་གིས་དངུལ་དངོས་ཀྱི་འགྲོ་སོང་བཏང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དཀྲུག་ཤིང་སློང་ཡ། ཆོལ་ཁ་ནང་ལོགས་དཀྲུག་ཤིང་སློང་ཡ། བོད་པ་ལུང་ཚན་ནང་ལོགས་ལ་དཀྲུག་ཤིང་སློང་ཡ། འཐབ་རྩོད་པ་དང་མི་སྣ་བར་ཚ་འཐབ་རྩོད་དེ་སློང་ཡ་དེ་རྒྱ་ནག་གཞུང་གི་དགོས་དོན་རེད་ད། དེ་བྱེད་དུས་སྒང་ལ་2016ནས་བཟུང་ནས་21ནས་བཅས་ནས་དམིགས་བསལ་ཁ་སང་དུས་ཚོད་བཤད་དེ་ངས་དེ་ནིའུ་ཡོག་ལ་ད་ཡོངས་གྲགས་ར་བ་དེ་ཚོ་ངས་མིང་སྨོས་མ་དགོས་པའི་ཐོག་ནས་དུས་ཚོད་བཀྲམ་དེ་གའི་ཕུགས་རྒྱང་རིང་པོའི་གི་ཐོག་ནས་རྒྱ་ནག་གཞུང་གི་དགོས་དོན་འགྲུབ་ཀྱི་ཡོད་རེད་ད། དེ་འདྲ་ཡིན་སོང་ཙང་ངས་མཐའ་དོན་དེ་རྣམ་པ་གང་ག་ལ་ཡ། རྩོད་མཁན་བྱང་ཆུབ་ཆོས་གླིང་ཡིན་པ་ཡིན་ན་རེད། མོན་གྷོ་རྒྱུད་ཀྱི་ཚོགས་པ་ཡིན་པ་ཡིན་ན་ང་ཚོ་བར་ལ་དམ་ཚིག་དང་ག་གང་ཡང་འགལ་འདུ་འགྲོ་མེད་ད། འོ་དེ་རྣམ་པ་ཚོ་ལ་ཡ་དྲ་ལམ་ཁ་བཤད་པ་དེ་དངོས་བདེན་མེད་པའི་ཐོག་ནས་ང་རང་གིས་རྒྱ་གར་ལ་ཕར་འགྲོ་ནས་གསལ་བཤད་བྱས་ན་ལན་པོ་མཐོང་མ་སོང་། སྤྱིར་བཏང་ང་དྲ་ལམ་ཁག་ལ་ཡ་དོན་གི་མེད། འདི་ད་རིང་བདེ་འཇགས་ཅིག་ཡོད་སོང་ཙང་ལྷག་པར་དུ་བོད་མི་རིགས་དང་རྩ་དོན་འཐབ་རྩོད་ལ་ཡ་ཤ་ཞེན་གནང་མཁན་གྱི་ནང་བཞིན་ཅིག་ཐོག་ནས། རྣམ་པ་ཚོ་གིས་དེ་འདྲའི་གི་མི་རིགས་ལ་ཡ་ཤ་ཞེན་དང་དོ་སྣང་གནང་མཁན་རྐྱང་རྐྱང་ཡིན་སོང་ཙང་དེ་ལ་ཡ་གསལ་བཤད་ཅིག་བྱས་པ་ཡིན་ན་ཕན་མི་ཡོང་ཨང་བསམ་པའི་ཐོག་ནས་གསལ་བཤད་བྱེད་ཡ་དགོས་དོན་དེ་དེ་ཡིན། མཐའ་མ་དེ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བོད་མི་མང་སྤྱི་འཐུས་དགེ་བཤེས་གོ་བ་དཔལ་ལྡན་ལགས་མཆོག་ལ་ཡང་བཀའ་སློབ་སྙིང་གི་ཐུར་མ་ཟེར་བ་ཞིག་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་ཕྱག་བརྡབ་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་ཆེ། ད་དེ་ནས་ཡིན་ད། ད་ཡང་འདི་ནས་མར་ང་ཚོ་ཡང་གཞས་སྣ་ཅིག་ཕུལ་ལོ། ད་དེ་རིང་ང་ཚོ་དངོས་གནས་ཡག་པོ་འདུག་ལྷག་དཀར་ལ་ཡང་བཀྲ་ཤིས་པའི་གི་དུས་བཟང་དེ་ལ་ཡང་བཀའ་སློབ་ཉན་ཡག་ཡོད་པ། བླ་མའི་གསུང་ཚིག་ཞུ་དུས་ཙམ་པ་མཉམ་ཞུགས་བྱེད་ཡག་རག་པ། ཡང་ཞབས་གཞས་ཡོད་པ། ད་ཞབས་གཞས་ཅིག་གློད་བཞག་དགོས་རེད་པ། འོ་ཡ། ད་གཞས་སྣ་གཟིགས་འབུལ་ཞུ་ཡ་ཡིན། ད་ལྟ་གཞས་སྣ་གཟིགས་འབུལ་ཞུ་ཡ་དེ། ཨ་ནི་བཀྲ་ཤིས་གཡང་ཆར་ལབ་ཡ་དེ་ཕུལ་ཡ་ཡིན་སོང་ཙང་ཚང་མ་ལོག་གི། ཨོ་དགོངས་དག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 ་ངས་ནོར་འདུག་ཁ་རྒྱག་མདོག་ཅིག་ཁ་ཅིག་ཏིས་ནོར་སོང་། དགོངས་དག་གཞས་སྣ་གཟིགས་འབུལ་ཞུ་ཡ་དེ་འདིར་བཞག་རྟེན་འབྲེལ་སྐོར་བྲོ་རེད་བཞག་རྟེན་འབྲེལ་སྐོར་བྲོ། དགོངས་དག་རྣམ་པ་ཚོ་ཕྱག་འཚལ་རོགས་གནང་། ཐུགས་རྗེ་གནང་། ཨ་ནི་ད་འདི་ནས་ང་ཚོ་ལྷག་དཀར་གྱི་གོ་སྒྲིག་བྱས་པའི་སྒང་ནས་ཨ་ནི། གཞས་སྣ་དང་པོ་དེ་གཟིགས་འབུལ་ཞུ་ཡ་དེ་ལྷག་དཀར་བསུ་ཟེར་ཡ་དེ་གཟིགས་འབུལ་ཞུ་ཡ་ཡིན། ཨ་ནི་མདུན་དེ་ཚོ་ཕར་ཕེབས་རོགས་གྱིས། དེ་ཚོ་གཞས་འཁྲབ་མཁན་ཚོ་ཕྱག་ཞུ་གཡུག་ཡ་ཡོད་ད། གཟབ་ཅིག་གནང་ཞིག། ཞབས་བྲོ་འཁྲབ་མཁན་རྣམ་པ་ཚོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དངོས་གནས་དྲང་གནས་ཀྱི་བོད་ཀྱི་རིག་གཞུང་དེ་ཕྱུག་པོ་ཡིན་པས་མ་ཚད། ད་མ་འོངས་པ་ལ་ཡང་བོད་ཀྱི་རིག་གཞུང་འཁྲབ་ཡག་རིགས་སོགས་པ་དེ་བུ་མོ་བཞི་དེ་ལ་རྩིས་སྤྲད་ཡ་ཡིན་ད། ག་འདྲས་འདུག་ཕྱག་བརྡབ་རོགས་གནང་། ཐུགས་རྗེ་ཆེ། ཨ་ནི། ཐུགས་རྗེ་གནང་། རྟེན་འབྲེལ་སྐོར་བྲོ། རྟེན་འབྲེལ་སྐོར་བྲོ་རང་རེད། དངོས་གནས་དྲང་གནས་སོ། བུ་མོ་ཆུང་ཆུང་བཞི་དེ་གིས་དངོས་གནས་དྲང་གནས་མི་ཚང་མ་ཁ་གདངས་ཏེ་བཞག་སོང་བས། དེ་འདྲ་ཡག་པོ་འཁྲབ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེ་ལས་ལོ་ཆུང་བ་དེ་ཚོ་ཡོད་ན་ཡང་གྲ་སྒྲིག་བྱས་ན་རྗེས་མ་དེ་ཨ་ཅག་དེ་ཚོ་ནང་བཞིན་འཁྲབ་ཡག་རག་གི་རེད་ད། ལགས་སོ། ཨ་ནི། ད་དེའི་རྗེས་ལ་ཡང་ཨ་ནི་ང་ཚོའི་དེ་རིང་གི་སྐུ་མགྲོན་གཙོ་བོ་རང་བཞིན་བོད་མི་མང་སྤྱི་འཐུས་དགེ་བཤེས་གོ་བོ་བློ་བཟང་དཔལ་ལྡན་ལགས་མཆོག་ནས་ཨ་ནི།